morning ཚང་མ་ལ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ད་རིང་ཉི་མ་འདི་ལ་ང་ག་རེ་ག་རེ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། ད་ལྟ་ང་ཝོག་འགྲོ་དུས་ཞོགས་པ་ཡ། ད་ག་རེ་ལབ་ན་ཡ་ད་ལྟ་ང་ཞོགས་པ་འགྲོ་དུས་ད་ནམ་རྒྱུན་འགྲོ་གོ་ར་ཡ། ཨ་ནི་ཁྱི་མང་ཆེ་དེ་ད་ཡ། ཁྱི་སྐམ་པོ་སྐམ་པོ་གཟུགས་པོ་ཚང་མ་ཡ། ཨ་ནི་ཁ་ལག་སྤྲད་མཁན་འདྲ་བོ་ཅིག་སྡོད་རེད་འདུག་ཨ་ཅག་ཅིག་གིས་ཞོགས་པ་ཁ་ལག་འདྲ་བོ་ཞིག་སྤྲད་ཀྱི་འདུག་ཡ། ཡིན་ནའི་ཡང་ང་ལམ་ཁ་དེ་ནས་མར་འགྲོ་དུས་སྐབས་སུ་ད་ཁྱི་ཚོ་ཁ་ལག་རག་གི་རག་གི་རེད་འགྲོ་བསམ་བསམ་འགྲོ་མི་འདུག་ཡ། ཁ་ལག་རག་གི་ཡོད་ས་མ་རེད་འགྲོ་དྲན་གྱི་འདུག་སྐམ་བྲལ་འདུག་ཡ། ད་འོ་དེ་ང་ཁ་ཅིག་ལབ་ན་ད་ངེད་ཀྱི་ཉི་མ་གཉིས་འགྲོ་སོང་ཡ། ངེད་ཀྱི་འདི་ལྔ་ཡིན་པ། པེ་ཏི་གི་འདི་ལྔ་ཡིན་པ་ཡ། ད་ཁ་ལག་རོ་ད་དྲག་པོ་ཤོར་ར་བཟོས་ཐུག་མ་ར་ཡ། ཨ་ནི་བཟོས་ཀྱི་འདི་ཡོད་མ་ར་ད། འོ་དེ་ང་པེ་ཏི་གི་འདི་ལྔ་ཡིན། པེ་ཏི་གི་འདི་ཡ་ཀི་ལོ་11་ལྔ་ཡིན་ཡ། ད་ག་ལེ་རོ་ཁྱེད་ཐང་མ་སོང་ནི། ཨ་ནི་ད་འོ་འདི་སྒུག་བསྡད་ཡོད། འོ་འདི་ལེན་ན་ད་ང་ཞོགས་པ་ཁྱེད་ནི་འགྲོ་ཡིན་པ་པེ་ཏི་གི་འདི་ཁྱི། ཚང་མ་ད་ཁྱེད་ཡ་མ་ར་ཏིས་ཏིས་ཁྱི། ཨ་ནི་ཁྱི་དེ་ཚོ་ཏིས་ཏིས་ཏེ། ད་འདི་ར་མིན་ད། དེ་དགེ་བ་རོ་རེད་ར་ད་ཧ་ཅོར། དེ་ད་ང་སེམས་པ་བློ་བདེ་བོ་ཅིག་མི་འདུག་ཡ། ཞོགས་པ་འགྲོ་དེ་ར་ཡ། ཨ་ནི་ཁྱི་དེ་ཚོ་སྐམ་པོ་རོ་མཐོང་རོ་ཆེ་ར་ཁྱི་དེ་འདི་མང་པོ་འདུག་ར་བློ་བདེ་བོ་ཅིག་ད་དེ་མ་འགྲོ་དེ་ཤི་ཏེ། ད་ང་དེ་ནི་མ་འགྲོ་དེ་གནམ་གཤིས་ཚོ་དཔེ་ཡག་པོ་ཆེ་ར། དེ། འདི་ལ་ཡ་མོར་ནིང་གི་ཨ་ནི་མོར་ནིང་ཝོག་འགྲོ་ཡིན་ཟེར་བཤད་རོ་འཁྲབ་འགྲོ་བྱེད་ཡ་དེ་ལ། ཨ་ནི་འོན་ཏེ་རེ་ཞིག་དང་དེང་སང་ཡ་ད་ཝོག་འགྲོ་འགྲོ་ར་གནམ་གཤིས་ཚོ་སྐྱིད་པོ་དང་ཨ་ནི་ལམ་ཁ་དེ་ཚོ་དཔེ་ཡག་པོ་བྱེད་ར་སྐྱིད་པོ་ར་ཞིག་འདུག་འོན་ཏེ་ཨ་ནི་ང་ཞོགས་པ་སྔ་པོ་ཏག་ཏག་ལངས་ཐུབ་འདུག་ཡ། གནམ་ཐང་སྨུག་པ་འགྲོ་ཤར་དེ་གི་རོ་ཡ་ཉི་མ་མེད་གི་རོ་སྐྱིད་ཁྲལ་འདུག་འོ་དེ་ཏག་ཏག་རེད་ཤག་ད་རིང་ང་ཡ་སྐོར་ར་རྒྱབ་ཚང་མ་ཕྱིན་སྐོར་ར་རྒྱབ་ལེན་པ། ཡ་ཡ་རྣམ་པ་ཚོ་ཨ་ནི་དེ་ནི་ཆེ་གོ། དེ་ཤེས་གི་ཁྲ་དེ་ཤི་མོར་ནིང་ཝོག་ད། ང་ལ་ཁྱི་མང་ཁྲལ་རེད། དེ་སྐ། ཧ་ད། ཕ་སའི་ལ་ཁྱི་ཡོད་མང་པོ། དེ་ལ་ཁྱི་མང་ཁྲལ་ཁྱི་ཧ་ཡི་ལ་གུ་རུབ་གཅིག་འགྲོ། ཁྱི་གི་ལ་ད། དེ་སབ་ཇི་བཙོང་ཡས་ལེན་ཕྱིན་ནི་འདུག་ད་དེ་ནས་ནི་འགྲོ་ར། ནམ་རྒྱུན་ང་ཡ་ཕར་འགྲོ་གི་དེ་ཨོ་པན་ཇིམ་འདུག་ཨོ་པན་ཇིམ་འདི་ནང་ལོགས་ཡོད་རེད་ཡ། ཨ་ནི་ད་ད་རིང་ང་ཨོ་པན་ཇིམ་མེད་པ་བྱས་ར། འདི་ནང་འགྲོ་ཡོད་དེ། ད་འདི་འདུག་འོ་འདི་ནས་འགྲོ་ར་ཡ་ཁ་ལོ་རེད། དགེ་ལུགས་ག་རེ་འཇིག་ཁྲིད་ད་ལྟ། འོ་འདི་ནས་འགྲོ་ར་འདི་ནས་ནི་ཁ་ཆེ་ར་ང་ཚོ་ཡ། འདི་ནས་མ་གླིང་སྐོར་ཆ་ཡོད་དོ། འདི་བཞིན་གླིང་སྐོར་རོ་ཆ་ཡོད་ཟེར་ག་འདི་གི་དཀྱིལ་མ་དེ་མ་ལིག་ཡོད་ཟེར་རེད། འོ་འདི་ང་འདིར་མ་འགྲོ་འདི། འདི་ནས་ཨ་ནི་ད་ག་འདིར་དོ། ད་འདི་ནས་འགྲོ་ནས། འོ་འདི་ནས་འགྲོ་ཡ། དེ་དེ་ཁྲིད་དོ། དེ་དགེ་ལུགས་ཨིན་ཊར་ནེ་ཤ་ནལ་ཕའུན་ཌེ་ཤན་དེ་ཁྲིད་དོ། ད་དེ་ནས་འཛུལ་འགྲོ་ཡ་དེ། དེ་ནས་འཛུལ་ར། དེ་ནས་ནི་བཞིན་འཛུལ་ར་དེ་ནས་ཕ་དེ་བཞིན་འགྲོ་ཐུ། ཀེམ་དང་པོ་ལ་ང་དེར་མ་ལེགས་ཡ་མོན་གོར་ག་ཆེ། ད་ང་དེར་མ་ཞིག་ད་འགྲོ་ཡིན་པ། ང་ག་འདི་འདི་ཡ་མིན་སི་ད། ང་ག་འདི་ག་ཅི་ཡ་ཀེ་ཧྥེ་ཡ་མཐོང་མ་མྱོང་ཡ། ད་འོ་འདིར་མ་ཞིག་འགྲོ་ཡིན་པ་དང་པོ་ད་རིང་ལིག་དེ་མིན་སི་ད་ཡིན་པ། འོ་འདི་ད། ད་ཆེ་འདི་ངས་ང་རོགས་པ་བྱེད་ར་འོ་འདི་ག་འདི་ག་ཅི། བི་རོ་ནང་དུ་སྟོན་ས་ཡ་ད་ཞེ་དྲག་ཡག་པོ་ད་གོ་ཚོད་མ་ཟིན་ན་དེ། དེ་ཤེས་རོ་ཞེ་ད་རྒྱ་རྒྱ་ས་ར་ད་དེ་ཞིག་གོ་ཚེ་བའི་བསམ་བསམ་རེ་ཞུ་ཡ། ད་ད་ང་འདི་ནི་མ་ཞིག་ད་དྲན་ར། ད་ངས་རྣམ་པ་ཚོར་ཏིང་ཏིང་བྱེད་གོ། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་གནང་། ལམ་ཁ་འདི་ལས་སོ། མེ་ཏོག་ད་ད་སྙིང་རྗེ་དྲན་ནི་གི། ད་ལམ་ཁ་འདི་ལས་སོ། ད་འདི་ནང་ལོགས་འཛུལ་རེད་ཤག་ད་ད། དེ། འདི་སྒེར་གཅིག་ད་ཧོན་ནང་འཛུལ་རེད་ཤག་འདི་ནང་འཛུལ་ད་འདི་ནས་ནི། ཕར་ཅིག་འགྲོ་ར་ལག་པ་ལེབ་སའིཌ་ཅིག་འགྲོ་ར། འདི་ནི་མ་ཀེ་ཧྥེ་འགྲོ་ཡ་གི་ཡོད་ས་རེད་ཡ། ཀེ་ཧྥེ་ཤོབ་དེ་མ་ཕར་ཡོད་ས་རེད་ད་ལེབ་སའིཌ། I think so. But I don't know ཡ། ད་ད་འགྲོ་ཡིན། ད་རིང་ང་ཏིས་ཤིག་འགོར་ས་རེད་ཡ། གེ་ཊི་ལས་ས་གེ་ཊི་མེན་གེ་ཊི། ད་འདི་ཀེམ་དང་པོ་ལམ་ཁ་རེད་ལ་ཤ། ད་ད་ལ། ཀེམ་དང་པོ་དེ་ཕར་ཞིག་འགྲོ་ན་ཀེམ་དང་པོ་རེད། ཚུར་འགྲོ་ན་ང་ཚོ་ཕར་ཐོན་འགྲོ་དགོས་རེད། ད་འདི་ནི་ཕར་ཡིན་ཟེར་ར། ཅིག་ལྟ་འགྲོ་འདི་ནི་ཕར། གར་དུ་ཞིག་ལྟ་འགྲོ། འདི་ནི་ཕར་འགྲོ་ན་ཀེམ་དང་པོ་ལམ་ཁ་རེད་ཤ། འདི་ཀེམ་དང་པོ་ལམ་ཁ་རེད་ད། ཨོ་ད་ལྟ་ང་རང་རྒྱ་ལས་ཡིན་པ། ཀ་ཧྥེ་ཤོབ་འདིར་མ་མི་འདུག་ཡ་ཡ། ཁ་ཅིག་ན་ན། ད་ལྟ་ང་རྒན་ལགས་ཤིག་ཐུག་ས། རྒན་ལགས་སྐད་ཆ་དྲིས་པ་ར། ཀ་ཧྥེ་ཤོབ་ག་འདི་རེད་ལབ་པ། འདི་ནི་ཕ་ཡོད་འགྲོ་ཟེར། དེ་ནས་ནི་མ་ཡོད་ལ་ཟེར། དེ་ནས་ནི་ཨེ་འདི་འགྲོ་ན་དེ་ནི་ཕ་ཡོད་འགྲོ་ལ་ཟེར། ད་ལྟ་ཆེ་རག་རེད་དོ་ར། བི་ཌིའོ་དང་དངོས་གནས་ཁ་ཁ་རེད་ད་དངོས་གནས་ར། སྐོ་ཚུལ་མི་འདའ། ཡ་ཀོ་ན་སྡོང་པོ་ཧ་ཅང་ཧ་ད། ཁྱི་གཅིག་ལྟ་སྟེ། མེ་ཏོག་དེ་ཚོ་ག་འདྲ་སྙིང་རྗེ་མོ་ད། ད་འདི་ནང་ལོགས་ལ་ཨ་ནི་ཞལ་འདེབས་རོགས་སྐྱོར་དེ་ཚོགས་པ་ཚོགས་ཡོད་ན་ག་རེ་བྱེད་ཡོད་ན་ཅིག་བྱེད་དེ་ཤི་ར། མེ་ཏོག་སྙིང་རྗེ་མོ། གྲྭ་པ་ཅན་ཚོས་དཔེ་ཆ་ག་འདྲ་སྐྱོར་འདུག་ཟེར། ཨ་མ་སྙིང་རྗེ་ཁྲོད། དེ་ཞལ་འདོན་འདི་སྦྱངས་འདི་སྙིང་རྗེ། ང་འདི་ནས་མར་སླེབས། འདི་ནས་ཕར་ཐོན་རེ་ཞུ་ཡ། ད་ངས་མ་སོ། དེ་ལ་ཡ་བུག་ཤོབ་ཏོ་ཞིག་ཏུ་ཡ། འདི་ནས་མར་ཚོང་ཁང་རེ་ཞིག་ད་འདི་དེ་ཚོགས་པ་ར་ཚོགས་དེ་ས་རེད། ད་དེ། ལའི་བྷི་རི་བུག་ཤོབ་རེད། ལའི་བྷི་རི་རེད་ཤག་འདི་ཚོ། འོ་འདི་འདི་རུ་རེད། ད་གང་ཅི་མ་ཅི་ཡ་ཡ་ང་ལ་ཡ་ཡ་ཀ་ཧྥེ་ཤོབ་དེ་ངས་མ་བཟོ། དེ་ནས་མ་ཐག་འགྲོ་རེད། ད་ང་ཡར་རང་ཅག་ལོག་འདོད་ར། ང་ལ་ལོག་འགྲོ་ཡ་ད། མང་པོ་འགོར་ས་རེད་ཡ། བི་ཌིའོ་རོ་རྒྱབ་ཕྱིར་ར། འདི་རུ་རེད་ཤག་ས་ཆ། ད་ང་ག་ལེ་ཤི་ད་ལ། དེ། འོ་པ་དེ་ལེ་ཤི་ད། དེ་ལེ་ཤི། དེ་ནས་མར་འགྲོ་རང་མ་སེ། ད་ང་རང་རྒྱ་ལོག་འགྲོ་ཡིན་ཧང་མ་སོ་ཤ་ཤོ་རྗེས་ལ་ཧ་གོ་འགྲོ་རེད་ཡ་ག་ལེ་ག་ལེ་ཡ། ད་འགྲོ་དེ་དེ། ཁང་པ་འདི་ཚོ་གཅིག་ནས་གཅིག་ཡག་འདུག་པས་ཡོད་ཡག་པོ། ད་འོ་ནི་འདི་རེད་ཡ། ཧ་ནི་ང་འགྲོ་ཤེས་ཡིན། དུས་ཚོད་མང་པོ་ཁར་ས་རེད་ཡ་ཞིང་ད། ཕར་འགྲོ་ཚུར་འགྲོ་ཤེས་དུས་ཚོད་མང་པོ་ཁར་ས་རེད། ཡ་ཡ་ཨ་ནི་ང་འགྲོ་ཡིན། ཨ་ནི་ཡ་རྣམ་པ་ཚོ་ལ་ཡང་ཏིང་ངེ་ཏིང་ངེ་བྱེད་དགོས། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་གནང་། ཨོ་ད་དེ་ཀེམ་གསུམ་པ་ནང་འཛུལ་ད་ཡ། དེ་ནས་ཕར་འགྲོ་ན་ཡ་སམ་བྷོ་ཊ་སློབ་གྲྭ་རེད་དེ། འདི་ནས་ནི་ཡ་འདི་རེད་དེ་ཚོང་ཁང་ཞིག་ད། འདི་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ཡོད་ཕེ་མོ་སི་རེད་ད་འདི། འདི་འདིར་དེ་ལ་ཕིང་བཙོང་ས། ལ་ཕིང་ཡོད་ཕེ་མོ་སི་རེད་ད་འདི། ད་ཝག་སླེབས་པ་ད་ཡ་ཡ་ང་དུག་ལོག་དང་པོ་ད་འདི་སྤྲུལ་ཡིན་པ་ཡ། ད་འོ་འདི་ཀམ་ཀ་ལེན་ཡིན་པ་དེ་ལ། དེ། ཆ་ད་ཀམ་ཀ་ལེན་ཡིན་པ། ད་དུག་ལོག་སྐམ་ཚར་ཡིན། ཚར་ད། དུག་ལོག་སྐམ་ཁ་ཤས་སུ་ཞིག་མེད། ཨོམ་སུ་རྩ་ཚད་ད། བྲེག་ཕ་སི་ཡིན་ར་ཧ་ཅང་ཆེ། ཞིམ་པོ་འདུག་ད་བའི་ཁ་ལ་ག་ནས་ཉོས་ལ་རེད། མུན་ལའིཊ་དང་འདི་སྡོམ་འདི། ནས་ཕར་ཉོ་བ་རེད་ད་འདི་ཟས་ད། This is our cameraman. ད་ང་ཡ་བོང་ཏྲ་ཉོ་ག་ལེ་ཡོད་ཡ་སྙིང་རྗེ། དེ་བོང་ཏྲ་དཔེ་ཞིམ་པོ་འདུག་ཡ་ཁོ་ཞིམ་ད་ང་ཊེསི་ཊི་ཡིན་པ་ད་ནི་ད་དེ་སྒོར་མོ་8་ཉོས་ཡིན། བོང་ཏྲ་བཙོང་ཡ་དེ་མོན་གོར་ཚང་མ་ཧ་གོ་གི་འདུག་ར་པུ་ར་པ་ཏ་ན། དེ་དཔེ་ཞིམ་པོ་འདུག नया है, कैंप का भी पूरा पसंद है। ང་ད་ཐེངས་མ་དང་པོ་ཡོད་ཡ་ཞིམ་དྲགས་འདུག་ནི་འོ་ར། ཚང་མ་ཁོ་ཚ་ཉོ་རོགས་གྱིས་དཔེ་ཡག་པོ་འདུག་ཡ་ཡ་ཐེང་ཀིའུ། Okay, thank you. अच्छा, होना तो फोन करो, हाँ? हाँ, ठीक है। Okay. ད་དེ་ཀེམ་གསུམ་པ་ནང་འཛུལ་ཏེ། འདི་ག་སི་རམ་ཞིག་ཉོ་ཡ། ཧ་ཅང་ཉོ། ཉི་མ་ཉི་མ་ང་སློབ་གྲྭ་ཡོད་དུས་འདི་ལ་ཡོད་འགྲོ་གི་ཡོད་གི། དེ་ཨ་ཏར་ཨིན་དི་ཡག་པོ་བཙོང་ཡོད་དེ། ཆུ་ཡོད་ས་རེད། me crazy. དེ། དེ་ག་རེ་ག་རེ། དེ་ཚང་མ་སྒོ་རྒྱག་བཞིན་ད། ཚེས་11་ས་ཞིག་སྒོ་ཕྱེ་མེད་ས། ད་ད་ཟེར། དེ་རེད། ཨོ་ད་ད་ཡ་ཡ་ཀེམ་གསུམ་པ་ནང་ལོགས་ལ་ཡ་ཡ། ད་ནང་འཇམ་འགྲོ་ད་དེ་རིང་ཉོས་དུ་ལ་ས་རེད། འོ་ད་ག་དྲན་པ་སྒོ་རྒྱག་ཤག་ཞོགས་པ། ད་ཀེམ་གསུམ་པ་ནང་ལ་འཁྱམ་དེ་ལས་ཅག་ཏག་ཏག་འོ་ར་ཡ་ད་ཀེམ་གསུམ་པ་ནང་འགྲོ་ད་ཏག་ཏག་འོ་ར་ཡ་ཨོན་ལན་མི་དེ་ལས་ས་ཡ་དེ་ཅ་ལག་ལས་སོ། ད་ད་ང་རང་ཚོ་ལས་ཀ་བྱེད་ས་རང་ཅག་འགྲོ་ཡ་ཡིན། སྒོ་ནི་དཔེ་མི་འདུག་ད་འགྲོ་ཡ་རེད། The next day. Hello, good morning. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་གཟའ་ལྷག་པ་རེད་འདུག་ད་གུང་སེང་ར་ཡ་ད་རིང་། ཨ་ནི་ད་རིང་ང་ད་ལྟ་འདི་ལ་འགྲོ་དགོས་བསམ་སོང་ཡ། འདྲེར་ཁོང་ཚོ་ག་ཅེ་ཉི་མ་ཁམས་རྩེ་ཡོད་ར་ཉ་རི་ཁམས་རྩེ། འོན་ཏེ་འགྲོ་དགོས་བསམ་སོང་། ད་ད་རིང་ཁོང་ཚོ་ནི་འདིར་འགྲོ་ཡ་ད་ཁ་ལོག་རེད་པར་ཊི་འགྲོ་ད་ཁ་ལོག་གྲྭ་པ་དང་ཚང་མ་ཧ་གོ་གོ་རེད་ཡ། ཨ་ནི་ད་ང་དེ་ཚིག་དེ་དྲན་པ་བརྗེད་ཤག་ཁོང་ཚོ་ག་ཅེ་ག་རེ་ཡིན་མིན་དེ་དྲན་པ་བརྗེད་ཤག་ཨ་ནི་ད་ནི་ཉིན་གུང་ཁ་ལག་ཕར་ཟ་ག་འགྲོ་ཡ་ཡིན། ཨ་ནི་རྒན་ལགས་ཁོང་ཚོ་གིས་ཨ་ནི་སྐད་བཏང་ས་ཁ་ལག་ཟ་ག་ཡ། འོ་འདི་ང་འགྲོ་ཡ་ཡིན་པ། ད་ད་ང་ད་ང་རོགས་པ་འགྲོ་ཡ་ཡིན། ཕ་ནི་ནི་ཨ་ཚེ་རིང་ལས་ཀྱི་ལས་གོ་རེད་ཡ། ཧ་ལས་ན་ནི་ངས་རྣམ་པ་ཚོ་ལ་ཏིང་ཏིང་ཆུ་ར། ད་འོ་འདི་ཕ་མ་འགྲོ་ངེས་ནི་ང་ད་ད་ཀེམ་གསུམ་པ་ལ་གཏའ་མ་ཚོང་ཁང་ལ་ཞིག་འགྲོ་ཡ་ཡིན་པ། གཏའ་མ་གཏའ་མ་ཡ། གཏའ་མ་གཏའ་མ་ཚོང་ཁང་ཅིག་འགྲོ། ཨ་ནི་ལག་པ་སྟོང་པ་མེན་ཅིག་ཉོས་ཆུ་ཡ། ཅིག་ཉོས། ཨ་ནི་ག་རེ་ག་རེ་བྱེད་དུ་མི་འདུག་རྣམ་པ་ཚོ་ལ་ཏིང་ཏིང་བྱེད་གོ། ད་ད་རིང་ཡང་ཡ་ཕར་འགྲོ་ཡ་ར་ཡང་ཀོ་ལ་རེ་གི་ཁྱོན་འགྲོ་ཡ་འདི་ར་ཡ། ཁ་ལ་ན་ཡང་ཕ་ཡི་ལ་གྲྭ་ཚང་ཁོ་རང་ནང་ལོགས་འགྲོ་གོ་ར་ཡ། འོ་འདི་གི་བྱས་ཙང་ཨ་ནི་ཀོ་ལ་རེ་གི་རོ་ཆུ་ཁྱོན་འགྲོ་ཡ་པམ་པོ་རོ་ཆེ་ཡ། ད་ཉི་མ་འདྲེར་ག་ཅི་ཨ་ནི་ཉ་རི་ཁམས་རྩེ་ལ་འགྲོ་ཡ་རེད། ཨ་ནི་ད་ཡོད་ཨེག་སའི་ཊིང་འདི་ཡ་དངོས་གནས་འོ་ར་སྙིང་རྗེ། ཉི་མ་ཆུང་ཆུང་ཡོད་སོ་འདྲེར་ཕ་བསྡད་རྒྱུ་ར་ཡ། ད་ག་དེ་ལྟོ་མི་འདུག་རྣམ་པ་ཚོ་ལ་སྟོན་གོ་ར། སྟོན་རང་ན་སྟོན་གོ་ལོ། སྟོན་མ་རང་ན་ཡང་བྱས་ཡོད་མ་རེད་ཡ། ཞེ་ད་ད་ང་ར་ད་སྐྱིད་པོ་རེ་ཞིག་འདུག་ཡ། ད་ཅིག་འདྲེ་རོ་ཞིག་ནས་ངོ་ད་ཚ་གི་འདུག་ར་ཡ། ཡིན་ན་པས་ཡང་སྐྱིད་པོ་ཡོད་འདུག་ངོ་ཡོད་ཚ་གི་འདུག་འདི་རོ་ཞིག་རེད་ཤག་ཨ་ནི་ཨ་ནི་ཡ་ཡ། ཨ་ནི་སྐད་ཆ་མང་མང་ལབ་མི་འདུག་ར། ཨ་རྣམ་པ་ཚོ་ཏིང་ཏིང་བྱེད་གོ། གཏའ་མ་གཏའ་མ་ཚོང་ཁང་སླེབས་ཡིན་པ། སྐད་གྲགས་ཚ་བོ་ཆེ། ཧ་ཧ་རེད། ང་འདི་ནས་ཐུག་པ་ཐུག་པ་གོ་ལ་ཏོ་ཏོ། དེ། གཏའ་མ་གཏའ་མ་ཚོང་ཁང་ལ་ཏོ། དེ་ཉ་རི་ཁམས་རྩེ་ལ་ན་འདི་རེད་ཤག་དེར་ཁོང་ཚོ་ཁམས་རྩེ་དང་ཉི་མ། དེ། དེ་ནི་ལས། ཉ་རི་ཁམས་རྩེ། ད་ངས་ཡག་པོ་ཕྱིན་སྟོན་གོ་ལོ་རྣམ་པ་ཚོ། ཉ་རི་ཁམས་རྩེ་དེར་ཤི་སྟེ། དེ་ཡ་འཕྲུལ་ཆས་བཏང་ས་འགྲོ་རེད་ཤག་ཧ་རེ། དྲན་ཉ་རེ་ཚན་ཚན་ད། འདི་ནང་ཚང་མ་ཇ་འདྲ་ཡིན་པ། ཁ་བདེ་སྙིང་རྗེ་མོ་འདུག་ད་ད་ཁ་ལག་ལ་སྐད་བཏང་ས་ཡ། ད་ཁ་ལག་ཁ་ལག་དཔེ་ཁྲ་གི་འོ་ཐི་ཡོ། ཚང་མ་ཁ་ལག་རེད་ཟེར་རེད་ཤི། ཁོང་ཚོ་ག་འདྲ་བསྡད་ཤི། དེ་ད་མེ་མན་གསུམ་ལེར་ད་བས་དེ། ཁ་ལག་ཟ། ཉུང་ཁ་ལག་ཟ། ཉུང་ཁ་ལག་ཞིམ་ཏོང་ཧོ་ཏུ་ད། ཨ་ཚེ་ཟེར་ན་ཁ་ཡོད་མར། མོ་ལ་བཀའ་ཆེ། དེ། ཁ་ལག་ཞིམ་ཏོང་ཧོ་ཁ་ལག་ད་དེ་འདྲ་མང་པོ་ཆགས་སོང་འདུག་སོང་། ང་ཚོ་གེ་ལ། ད་ད་ཁྱི་པགས་ཤིག་འདུག་དཀོན་མཆོག་གསུམ་ཞེས་ཤིག་ད། ཨ་མ་ཅིག་ཕ་ནི་ལི་དུ། ཕ་ད། ལགས། དེ། ཨ་མ་ཁྱི་པགས་ཤིག་འདུག་དཀོན་མཆོག་གསུམ། དེ། ཨོ་མ་ནི་པེ་མེ། ཕག་པ་འགྲོ་ཞིག་ཁྱེད་ཀྱི། ཨ་མ་པགས་ཤིག་འདུག་སྙིང་རྗེ་ལ་མ་ཁྱི་ཡོད་ཆེན་པོ། ད་ཡ་ཁམས་རྩེ་ལ་ཨ་ནི་ཁ་ལག་ཟ་ཚང་མ་བྱེད་ར་ཡ། ཉིན་གུང་ག་ཅིག་ཁ་ལག་ཟ་ཚང་མ་བྱེད་ཚར་ཡིན་ར། ཁ་ལག་དཔེ་ཞིམ་པོ་འདུག་ཡ། ཨ་ནི་མང་མང་པོ་ད་སྟོན་ཡ་རང་མ་སི་ར་ཡ། འདི་ད་ང་དེ་འུ་ཆ་མ་སི་ཡ་ཡ་སྙིང་རྗེ། ད་ང་ད་རོགས་པ་གཉིས་དེ་ལ་སྒུག་བསྡད་ཡོད། ཨ་ཁུ་ད་མོན་གྷོ་འགྲོ་ཡིན་ལ་ས། མོན་གྷོ་མ་ལི་གི་ཡོད་ལ་ས་ར་ཡ། ཨ་ནི་ཨ་ཁུ་ཙར་པག་པ་ཡད་ལ་ག་ལེན་པ་ཡ། ད་ང་མོན་གྷོ་ཅིག་འགྲོ་སོང་བིའུ་ཊི་པར་ལར་ལ་ཡ། ཨ་ཚ་གེ་བུ་སོ་གེ། མོན་གྷོ་ལ་བིའུ་ཊི་པར་ལར་བུ་སོ་རྒྱབ་སོ་ཡ། ཨ་ནི་བིའུ་ཊི་པར་ལར་ཞིག་འགྲོ་དགོས་བསམ་སོང་། ག་ཅི་ལབ་ན་ར། ད་ང་མིག་སྤུ་མ་གཏུབ་ནས་ཡོད་འགྲོ་སི་ར། ད་ང་མིག་སྤུ་གཏུབ་པ་འགྲོ་ཡིན་པ། མིན། མིག་སྤུ་གཏུབ་ཚང་མ་བྱས་ཡིན་པ་བིའུ་ཊི་པར་ལར། སྐྱིད་པོ་ར་བྱུང་ས་རེད། ཁ་ལག་དེ་ཚོ་དཔེ་ཞིམ་པོ་བྱས་ར། ཁ་ལག་དེ་འདི་མང་པོ་ཟ་ཡིན་ང་ད་རེས་ད་ཡིད་མ་ཆེས། ཨ་ནི་ཉ་རི་ཁམས་ཚེ་ལ་ཚང་མ་ཐུགས་རྗེ་གནང་ལ། རྒན་ལགས་དང་ཁོང་ཚང་མ་ཐུགས་རྗེ་གནང་ལ་ཞུ་ར། ཧོ་ནེ་འགྲོ་ཅི་རེད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།